ཡིན་ན་ཁོ་རང་རུ་ཁུ་སིམ། ཡ་གཞན་དབང་དང་རུ་དབང་རང་གཉིས་ནས་བཙོང་ཡིན་པ་དེ། ཅི་ཤར། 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 ཐ་སྙད་དུ་ཡང་ཟེར་བ་ད། ཐ་སྙད་དུ་འགོག་རྒྱུ་ཡོད་མ་རེད་ད། ཐ་སྙད་དུ་འགོག་ཤེས་ཡོད་དུས་ཟེར། གཞན་དབང་ཡང་ཐ་སྙད་དུ་ཡང་མེད། རི་བོང་གི་རྭ་ཡང་ཐ་སྙད་དུ་ཡང་མེད་སོང་ན་ཟེར། གཞན་དབང་ཡང་ཐ་སྙད་དུ་ཡང་མེད། རི་བོང་གི་རྭ་ཡང་ཐ་སྙད་དུ་ཡང་མེད་ན། རི་བོང་གི་རྭ་དང་གཞན་དབང་གཉིས་ཀ་མེད་སོང་ཟེར་འགྲོ་བ། མེད་ལུགས་མེད་ད་མི་འགྲོ་ཡིན། ཐ་སྙད་ཚད་གྲུབ་ཀྱི་རིགས་པའི་ངོ་ན་ཟེར་དུས། མ་བརྟགས་མ་དཔྱད་པའི་ཐ་སྙད་ཚད་གྲུབ་ཀྱི་ངོ་ན་ཟེར། གཞན་དབང་ཡོད་ཀྱང་ཟེར། རི་བོང་རྭ་ཡོད་མ་རེད་ཟེར། དེ་རེད། ད་དོན་དམ་འགོག་བྱེད་ཀྱི་རིགས་པ་དེས་ཟེར། དོན་དམ་འགོག་བྱེད་ཀྱི་རིགས་པ་དེས་འགོག་གཞན་དབང་དོན་དམ་འགོག་བྱེད་ཀྱི་རྟགས་ཀྱི་དགག་བྱ་ཡིན། གཞན་དབང་དོན་དམ་པར་གྲུབ་པ་འགོག་བྱེད་ཀྱི་རིགས་པ་དེས་འགོག་སྟངས་དེས་ཟེར། མ་བརྟགས་མ་དཔྱད་དགོས་མ་རེད། འོ་ལགས་སོ་ཡ། ཐ་སྙད་དུ་ཡང་གཞན་དབང་མི་འགྲོ་བ། ཡིན་པར་ཐལ། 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 གཞན་དབང་དང་གཞན་དབང་བདེན་པར་གྲུབ་པ་གཉིས། དོན་དམ་དཔྱོད་བྱེད་ཀྱི་རིགས་པས་འགོག་ནི་ཡིན་པའི་ཕྱིར། འོ་དེ། ཡིན་འདི་གོ། གཞན་དབང་བདེན་གྲུབ་ཡོད་པར་འཛིན་པའི་འཛིན་པ་དང་། གཞན་དབང་དོན་དམ་ཡོད་པར་འཛིན་པའི་འཛིན་པ་གཉིས་ཀྱི། གཞན་དབང་ཡོད་པར་འཛིན་པའི་འཛིན་པ་གཉིས་ལ། འོ་ལགས་སོ་ཡ། མ་བརྟགས་ཉམས་ཀྱི་ཚེ་ན་ཡོད་མེད་ཀྱི་ཁྱད་པར་དེ། གཞན་དབང་ཡོད་པར་འཛིན་པའི་འཛིན་པ་དང་། གཞན་དབང་དོན་དམ་པར་ཡོད་པར་འཛིན་པའི་འཛིན་པ་གཉིས་ལ། མ་བརྟགས་ཉམས་དགའ་བའི་ཚེ་ན་ལོག་ཤེས་ཡོད་མེད་ཀྱི་ཁྱད་པར་དེ། མ་བརྟགས་ཉམས་དགའ། མེད་དེ། སྦྱོར་ལམ་ཆོས་ཅན། ཁྱོད་ཀྱིས་བདག་མེད་མ་རྟོགས་པར་ཐལ། བདག་མེད་ཆོས་ཅན། ཁྱོད་སྦྱོར་ལམ་ཆོས་ཅན། ཁྱོད་ཀྱིས་བདག་མེད་མ་རྟོགས་པར་ཐལ། སོ་སོ་སྐྱེ་བོའི་རྒྱུད་ཀྱི་བདག་མེད་ལ་སོགས་པའི་ཡུལ་རྟོགས་པའི་བྱ་བ་བྱེད་པ་ལ། ཡ། མ་མཐའ་དུས་མཐའི་སྐད་ཅིག་མ་65་ཚོགས་དགོས་པ། ཅིག་ཤར་དགོས་པ་ཡིན་པ་དང་། བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་གཅིག་གི་ཡིན་ཚུལ་མ་རྟོགས་གི། དེ་ལས་ཐར་བའི་མཐོང་ངེས། དེ་ལ་སོ་སོ་སྐྱེ་བོའི་ཤེས་རྟོགས་པའི་བྱ་བ་བྱེད་མི་ནུས་པ། ཅིག་ཤར། འོ་ཡིན་ཏེ། དེའི་ཡིན་ཚུལ་གྱི་མཐོང་ལམ་མ་ནི་དེ་གི། བྱ་རྫོགས་ཀྱི་སྐད་ཅིག་མ་གཅིག་འོ་བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ། ཐུང་མཐའ། ཐུང་མཐའ། ཐུང་མཐའ་ད་འདི་རེད། འོ་མ་བྱ་རྫོགས་རེད། བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ཟེར་དུས་འོ་དེ། སོ་སོ་སྐྱེ་བོའི་ཡུལ་རྟོགས་པ་དང་གང་དང་གང་ཡིན་ན་བྱ་བ་ཞིག་བྱེད་ནུས་པའི་ཡིན་ཚུལ་ལ། དེ་ལས་ཐུང་བའི་དུས་ཚོད་མེད་པ་དང་། དེ་ལས་ཐུང་བར་གྱུར་པའི་དུས་ཚོད་ཡིན་ན་སོ་སོ་སྐྱེ་བོའི་བྱ་བ་བྱེད་མི་ནུས་པའི་རྒྱུ་མཚན་གྱིས་བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་ཟེར་བ། མ་ཡིན་ན་བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་བའི་མཐའ་ཡིན་པའི་རྒྱུ་མཚན། མདོ་ཐུང་ལ། སྐད་ཅིག་མ་ལ་བྱ་བ་ མཐའ་མ་ཡིན་པ་དུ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 ་མ་ཡིན་པ་མཐའ་མ་ཡིན་དུ་དུ་དུ། དེ་ཀྱི་མཐའ་ཤེས་ས་སྐད་ཅིག་མ་བཞི་ཡིན་པའི་བྱ་བ་ཅིག་མར་མ་མ་དུ་དུ་ཨ། དེ་དུས་ཀྱི་ཐུང་བ་མ་ཡིན་པར་ཐལ་ཟེར། བྱ་རྫོགས་ཀྱི་སྐད་ཅིག་མའི་ཐུང་མཐའ་མ་ཡིན་པར་ཐལ། ཐུང་བའི་མཐའ་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། དེ་ལས་ཐུང་བ་ཡོད་ཕྱིར། དེ་ལས་ཐུང་། བཞི་པ་རྟགས་དོན་སྒྲུབ་པའི་གི་སྒྲུབ་བྱེད་ཀྱི་རྟགས་ཡིན་པར་ཐལ། བཞི་པ་རྟགས་དོན་སྒྲུབ་བྱེད་ཀྱི་རྟགས་ཡང་དག་ཡིན་པར་ཐལ། དེ་རེད་དེ་རེད་དེ་རེད། མི་རྟག་ཅེས་བྱ་དོན་གཞན་མིན་པ་གང་རུང་གིས་སྟོང་བ། དེ་རེད་དེ་རེད། ཡ་བཞི་པ་རྟགས་དོན་སྒྲུབ་པའི་རྟགས་ཡང་དག་ཡིན་པར་ཐལ། བཞི་པ་རྟགས་དོན་སྒྲུབ་བྱེད་རྟགས་ཡང་དག་ཡིན། ཁོ་སུ་ཡིན་ཟེར་ན། མི་རྟག་ཅེས་བྱ་དོན་གཞན་མིན་པ་གང་རུང་གིས་སྟོང་བའི་རྟགས་རེད། བཞི་པ་རྟགས་དོན་སྒྲུབ་བྱེད་ཀྱི་རྟགས་ཡང་དག་བཞི་པ་ཆོས་ཅན། མི་རྟག་ཅེས་བྱ་དོན་གཞན་མིན་པ་གང་རུང་སྟོང་བ་དང་། ཅི་བྱེད།